ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ། ༸གོང་ས་མཆོག་གིས་ཕྱི་ལོ་1998ཟླ་བ་དང་པོའི་ཚེས་2ཉིན་མ་སོར་ལུགས་ཟུང་བསམ་གླིང་གཞིས་ཆགས་སློབ་གྲྭར་སྩལ་བའི་བཀའ་སློབ། ཆོས་རིག་འཛིན་སྐྱོང་དང་ཛ་དྲག་གི་གནས་སྟངས། སྡུག་བསྔལ་ན་མ་འོངས་པར་བོད་ཀྱི་ཆོས་དང་རིག་གཞུང་དང་། བོད་ཀྱི་ལྟ་གྲུབ་གཏིང་ཟབ་ཡོད་པ་འདི་དག་ཧ་ལམ་དབྱིན་ཇིའི་སྐད་ཡིག་ནང་ནས་ཚུར་བསླབ་དགོས་པ་དེ་ལྟར་ཆགས་ན་ཤིན་ཏུ་ཐབས་སྐྱོ་པོ་རེད། བོད་པའི་ཆོས་དང་རིག་གཞུང་། བོད་པའི་གོམས་གཤིས་བཟང་པོ་འདི་དག་བོད་པ་རང་ཉིད་ཀྱིས་འཛིན་ཐུབ་པ་ཞིག་དགོས་པ་ལས། བོད་པ་རང་ཉིད་ཀྱིས་དེར་དོ་སྣང་དང་དམིགས་བསལ་འབད་རྩོལ་གང་ཡང་མ་བྱས་པར། དེ་ལྟའི་ངང་ནས་ང་ཚོས་གཏིང་རྗེས་ལ་ཕྱིན། འཛམ་གླིང་འདིའི་སྟེང་གི་ལྟ་བ་དང་གྲུབ་མཐའ་འདྲ་མིན་གྱི་གནས་སྟངས་ལ་ཉམས་ཞིབ་བྱེད་མཁན་དེ་དག་ལ་གཞི་ནས་དོ་སྣང་ཞིག་སླེབས། དེ་འདྲའི་ཐོག་ནས་མ་འོངས་པར་བོད་ཀྱི་ཆོས་དང་རིག་གཞུང་རྩད་གཅོད་བྱེད་དགོས་བྱུང་ན། བོད་པ་ནང་ཚགས་ལ་སྐད་ཆ་དྲི་ས་མེད་པར་ཕྱི་རྒྱལ་མགོ་སེར་ལ་སྐད་ཆ་དྲི་དགོས་བྱུང་ན་གང་འདྲ་ཆགས་སོང་ངམ། ང་རང་ཚོས་ཏན་ཏན་དོ་སྣང་བྱེད་དགོས་ཀྱི་འདུག་ཐུགས་རྗེ་གནང་།